ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་མི་མང་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་གཞུང་འབྲེལ་གྱི་སྐུའི་འཁྲུངས་སྐར་དུས་ཆེན་མཛད་སྒོ་དེ་དེ་རིང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་སྲུང་བརྩི་ཞུས་གནང་སོང་། ཕྱི་ཟླ་7པའི་ཚེས་6ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དངོས་གཞི་སྐབས་ལ་ཨ་ནི་ང་ཚོ་གི་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་རྣམ་པ་དབུས་པའི་ཨ་ནི་སྐུ་འདྲ་རྣམ་པ་ཐོག་ནས་ཨ་ནི་ང་ཚོ་གི་རྒྱལ་བའི་སྐུ་ཆས་ཀྱི་ཨ་ནི་ཞབས་རིམ་དང་ཨ་ནི་མ་ཎི་ཡིག་དྲུག་དེ་འདྲ་གསོག་སྒྲུབ་རྣམས་ཨ་ནི་ལེགས་པར་གྲུབ་པ་རེད། འོ་དེ་ཞུ་ཡས་ཡིན། We want to say Tumla Tashi Delek to the Dalai Lama, His Holiness. སྐུ་མགྲོན་གཙོ་བོ་ཇེ་སི་ཀ་རེ་མོ་ནི་ཨ་རིའི་མངའ་སྡེ་ནིའུ་ཡོག་ནང་གི་དམངས་གཙོ་ཚོགས་པའི་ཚོགས་མི་དང་ནིའུ་ཡོག་མངའ་སྡེ་གི་རྫོང་ཁོངས་13གྱི་གྲོས་ཚོགས་གོང་མའི་ཚོགས་མི་གི་ངོ་ཚབ་གནང་བཞིན་ཡོད་པ་རེད། That he exemplifies for all of us throughout his work. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁོང་གིས་ད་བར་སེམས་ཅན་གྱི་འགྲོ་དོན་ཆེད་དུས་རྒྱུན་དུ་བྱམས་དང་སྙིང་རྗེ་ངང་གནས་དགོས་པའི་སྐོར་མིག་དཔེ་འོས་པའི་ལམ་སྟོན་དག་ལ་བསམ་ཤེས་བྱེད་ཐུབ་པ་ནི་ད་ལྟའི་ཏོག་དབྱིབས་ནད་ཡམས་དེའི་སྐབས་རང་གི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་རྣམས་ཐག་རིང་ཟུར་བཀག་བསྡད་པའི་དུས་ཡུན་འདིའི་ནང་ནས་རྟོགས་ཐུབ་པ་བྱུང་ཡོད། སྤྱིར་ཁུན་སི་ནི་བོད་པ་གནས་སྡོད་བྱེད་སའི་ས་ཁུལ་ཞིག་ཡིན་པ་དང་། དེ་རིང་རྣམ་པ་ལྷན་རྒྱས་ཚང་མ་སྡོད་ཁང་གཅིག་ནང་དུ་མཉམ་འཛོམས་ཐུབ་པར་ཧ་ཅང་དགའ་པོ་བྱུང་། Happy birthday, 86th birthday to His Holiness the 14th Dalai Lama. ཡང་ཉེ་ཆར་ཁུན་སི་ས་གནས་གྲོང་སྡེ་ལྷན་ཁང་གི་འཐུས་མིའི་འོས་ཤོག་ཐོབ་མཁན་ཇུ་ལི་ཡ་ཝོང་ནི་ཨ་མི་རི་ཀའི་ནང་འཚར་ལོངས་བྱུང་བའི་ཨེ་ཤ་ཡའི་མི་རིགས་ཐོག་མ་དེ་ཆགས་ཡོད་པ་དང་། ཁོང་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་ནང་འགྲོ་བ་མིའི་ཐོབ་ཐང་དགོས་རྒྱུ་བཅས་ཀྱི་ཐོག་མཉམ་རུབ་ཀྱིས་འབད་བརྩོན་བྱེད་རྒྱུ་ཡིན་ཅེས་གསུངས་སོང་། Dreaming of a free Tibet in our future. དེ་རྗེས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་སྙིང་དོན་གཙོ་བོ་ནི་༧གོང་ས་མཆོག་གི་སྐུ་ཚེའི་ལོ་རྒྱུས་རྣམས་ལ་ཕྱི་མིག་ལྟ་རྒྱུ་དེ་གལ་གནད་ཆེ་ཤོས་ཤིག་ཡིན་ཞིང་། ཁོང་གི་བཀའ་སློབ་རྣམས་ཉམས་ལེན་གྱི་ལམ་ནས་ལག་བསྟར་ཐུབ་པ་ཞིག་བྱུང་ན། ༧གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཀྱང་དེ་ནས་འགྲུབ་ཐུབ་པ་ཞིག་ཡོང་རྒྱུ་སོགས་ཀྱི་གསུང་བཤད་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་གྱི་རྩིས་ཁྲ་ངོ་སྤྲོད་དང་། བློ་གསལ་སྐྱེད་ཚལ་སློབ་གྲྭའི་ལོ་འཁོར་ཡིག་རྒྱུགས་ཨང་རིམ་སོན་པ་རྣམས་ལ་ལེགས་མཚོན་བྱ་དགའ། བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་སུ་གསར་ཞུགས་བོད་ཀྱི་རྩིས་རིག་སྡེ་ཚན་དབུ་འབྱེད། བོད་རིགས་སྤྱི་མཐུན་ཚོགས་པ་སྐབས་གོང་མའི་རྒྱུན་ལས་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་བཅས་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་ས་གནས་མང་ཚོགས་རྣམས་ནས་ཉིན་གྲངས་བཞིའི་རིང་ལ་སྲུང་བརྩི་ཞུ་ཡ་ཡིན་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།